ཤིས། དེ་ནས་རྩིས་པ་ག་ཚོད་ཡིན་དེ་ཡ། དོན་གྲུབ་ཡོང་གི་ཡིན་འདྲ་བ་ཅིག་ལབ་མ་སོང་། ཁྱོད་ཁ་པར་ཅིག་བཏང་ན། ཨོ་རེད་རེད་རེད། དེ་རིང་ཚེས་18་རེད་བ། ངས་ཁོ་ལ་ཁ་པར་ཅིག་བཏང་ངོ་། ཨོ། ཁྱོད་སླེབས་ཚར་ཡིན་པས། ཨོ་ང་སྒོ་ཕྱེ་ག་ཡོང་གོ་ཨ། ཡ་ད་ནང་ལ་ཕེབས་ཤོག་ཨོ་ཨེར་པོར་ཊི་ནས་ད་ལྟ་བར་དུ་ཊེག་སི་ནང་ལ་ཊེ་ཕིག་ཞེ་པོ་ཆགས་ནས་དཔེ་དེ་ཡོང་ཡ་ཁག་སོང་། གང་ཡོང་མ། ད་ལྟ་མི་ཚང་མ་ལས་ཀ་ཚར་ནས་ནང་ལ་འགྲོ་གི་རེད། ད་ལྟ་ཁ་ཐུག་ལ་དཔེ་མང་པོ་ཡོད་རེད། མི་ཁྱེད་རང་བསྡད་དང་། ངས་ཁྱེད་ལ་འཐུང་ཡ་ཅིག་འཁྱེར་ཡོང་གོ། ཡ་ཡ་ཡ་ཡ། དོན་གྲུབ། ཁྱོད་ཚིག་ཇ་འཐུང་གི། ལག་དམར་འཐུང་གི། ཡང་ན་ཁུ་ནག་འཐུང་གི་ཡིན། དེ་ངས་ཁྱོད་ནས་འགོ་ཚུགས་མི་འདུག་ནི། ཁུ་ནག་ར་མི་ཤེས་ནི། ཨོ་མི་ཤེས་ཡ། ཅིག་ཁྱེར་ཤོག་དང་། ང་ལྟ་སྙིང་བྲོད་སོང་། ཡ་ཁྱེར་ཤོག་ཡ། དེ་རྫིག་པོ་ཞེ་པོ་བཤད་ག་ཅིག་འདུག་འདི་དེ་ཀོ་ཧྥི་རེད། ཀོ་ཀ་ཀོ་ལ། རེཌ་བུལ་ཟེར་བ་ཁྱད་མི་འདུག་ང་ཚོའི་བོད་པ་ཚང་མ་ལ་སྐད་ཡིག་ཡོད་རེད་ད། འདི་ལ་འཐུང་ཡ་དེ་ཚིག་འདི་ཨིན་ཇི་གི་ཀོ་ཧྥི་ལབ་གི་འདུག་དེ་ལ་ང་ཚོ་བོད་པ་གི་ཚིག་ཇ་ལབ་ཡ་ཅིག་ཡོད་རེད། འདི་ལ་ཨིན་ཇི་ཀོ་ཀ་ཀོ་ལ་ལབ་གི་རེད། ང་ཚོ་བོད་པ་གི་འདི་ན་ཁུ་ནག་ལབ་གི་ཡོད་རེད་བ། འདི་ལ་ང་ཚོ་བོད་པ་གི་དེ་འདྲ་ལག་དམར་ལབ་གི་རེད། ཨིན་ཇི་གི་དེ་འདྲ་རེཌ་བུལ་ལབ་གི་འདུག་དེ་བྱེད་དུས་ང་ཚོ་ཚང་མ་གི་བོད་སྐད་གཙང་མ་ཤེས་དགོས་རེད། དེ་བྱེད་དུས་ང་ཚོ་བོད་པ་སྐད་ལ་དོ་སྣང་བྱེད་དགོས་གི་དེ་དཔེ་གལ་ཆེན་པོ་རེད་བ། དེ་བྱེད་དུས་མ་འོངས་པ་ག་ལེ་ག་ལེ་བྱས་ནས་ཚང་མ་གི་བོད་སྐད་གཙང་མ་ཤེས་ཡ་དེ་ང་ཚོ་ཚང་མ་གི་དོ་སྣང་བྱེད་དགོས་རེད། ཨ་ནི། ཁྱོད་ག་པར་འགྲོ་ན་ཨ་ནི་བོད་སྐད་གཙང་མ་བཤད་བྱེད་དགོས་རེད་རོགས་པ། ཨོ་ཁྱེད་རང་བཤད་རྒྱུ་དངོས་གནས་བདེན་པ་རེད་ཤག་དེ་རིང་བར་དུ་ང་རང་གི་འདི་འདྲའི་གི་ཅིག་བོད་པ་ཐ་སྙད་གསར་བ་འདི་འདྲའི་མང་པོ་ཅིག་ཡོད་པ་ཁྱོན་ནས་ཧ་གོ་མ་སོང་། དེ་འདྲས་ད་ལྟ་ངས་འདུག་སེ་བྱས་ནས་བསམ་བློ་བཏང་དུས་དངོས་གནས་དྲང་གནས་ཀྱི་ང་ཚོ་སོ་སོའི་ཐ་སྙད་གསར་བ་འདི་ཚོ་སྦྱང་དགོས་ཡ། ལྷག་པར་དུ་མི་རབས་རྗེས་མ་དེ་ཚོ་སྦྱང་དགོས་ཡ་དཔེ་གལ་ཆེན་པོ་རེད། མ་འོངས་པ་འདུག་སེ་བྱས་ཅ་ལག་གསར་བ་གསར་བ་འདི་འདྲའི་ཐོན་དུས་ཙམ་པ་ལ་ང་ཚོ་གི་སོ་སོའི་བོད་པ་མིང་ཡོད་ཡོད་དེ་ཚོ་བེད་སྤྱོད་མ་བཏང་བས་ན། འདུག་སེ་བྱས་ནས་ང་ཚོ་ག་ལེ་ག་ལེ་བརླག་འགྲོ་ཡ་དེ་འདྲའི་ཉེན་ཁ་ཚ་བོ་རེད། དཔེ་ཆ་བཞག་ན་ང་ཁ་སང་སྔས་མ་ཨ་རི་སླེབས་དུས་ཙམ་པ་ངའི་ཕར་ང་ཚོ་བོད་པ་དེ་ཚོ་བོད་སྐད་བྱས་ན་ང་ཚོ་ཨིན་ཇི་སྐད་བཤད་གི་འདུག་དེ་དུས་ཙམ་པ་ལ་སོ་སོ་དངོས་གནས་དྲང་གནས་ཀྱི་སེམས་ཤུགས་ཆག་འགྲོ་བྱས་སོང་། ད་ལྷག་པར་དུ་ང་རང་འདྲ་བོ་ན་ཡང་འདི་འདྲའི་གི་ཅ་ལག་མང་པོ་ཅིག་ཐ་སྙད་གསར་བ་ཡང་ང་རང་གི་འགོ་ཚུགས་མེད་དུས་ཙམ་པ་ཨ་ནི་ང་ཚོ་དངོས་གནས་དྲང་གནས་ཀྱི་འདིའི་སྒང་མུ་མཐུད་བྱས་འབད་རྩོལ་བྱེད་དགོས་དེ་དཔེ་གལ་ཆེན་པོ་མཐོང་སོང་། ཁྱེད་རང་ང་དེ་འདིའི་སྒང་ཅ་ལག་གསར་བ་བོད་ཀྱི་ཚིག་ལབ་པ་དང་དངོས་གནས་ཐུགས་རྗེ་ཆེ་ཞུ་བ་ཡིན། ད་རང་རང་ལྟ་བུ་ཟེར་ན་འདིའི་གློག་བརྙན་ཐུང་ཐུང་བཟོ་དགོས་རྒྱུ་མཚན་དེ་གཙོ་བོ་འདིའི་ཐ་སྙད་གསར་བ་ཚང་མ་ངི་ཆུས་བཟོས་འཇོག་འཇོག་ཅིག་རྩོམ་འཇོག་འཇོག་དེ་མོ་ཟིག་མ་རེད། སྤྱིར་བཏང་ད་ལྟ་བོད་ནང་གི་ཆོལ་ཁ་གསུམ་གྱི་མཁས་པ་མང་པོ་ཞིག་མཉམ་དུ་རྒྱུན་རིང་པོ་ཞིག་གི་སྒང་ནས་ཁོང་ཚོས་དཀའ་ལས་བརྒྱབ་ཅིག་ཐ་སྙད་གསར་བ་ཡིན་མ་བཟོས་ཅིག་ནས་བོད་ནང་གི་བོད་པ་ཚང་མ་གི་དེ་དེ་བེད་སྤྱོད་མང་བ་ཞིག་བཏང་བསྡད་དུས་དེང་སང་བརྡ་འཕྲིན་དུས་རབས་ལ་ཅིག་སྐད་འཕྲིན་དང་ཡར་མར་བོད་ནང་ལོགས་ལ་ཅིག་འབྲེལ་བ་བྱེད་དུས་ཁ་གཏད་དེ་ལ་ཅིག་ང་ཚོའི་བོད་ཕྱི་ལོགས་ལ་ཡོད་རྒྱུ་དང་ནང་ལོགས་ལ་ཡོད་རྒྱུ་གཉིས་བར་ལ་ཅིག་སྐད་བརྡ་མ་འཕྲོད་ཡོད་རྒྱུ་གི་དཀའ་ངལ་ཞིག་འཕྲད་ཡོང་དུས། ཨ་ནི་ང་ཚོས་ཅིག་ཕྱི་ལོགས་ལ་ཡོད་རྒྱུ་ཚང་མ་གི་ཏིག་ཆ་ཐ་སྙད་གསར་བ་ཞིག་ཡག་པོ་ཞིག་མ་སྦྱངས་པ་ནི་ང་ཚོ་མ་འོངས་པ་ཅིག་བོད་པ་ཕྱི་ལོགས་ནང་ལོགས་ནས་གཅིག་གཅིག་གོ་བརྡ་མ་འཕྲོད་པ་ཅིག་ཆགས་ཀྱི་རེད་བསམ་ནས་དེ་ཅིག་ནས་ཅིག་དེ་ལ་ཅིག་ཕན་མ་ཡོང་བསམ་ནས་ཅིག་རེ་བ་ཅིག་བརྒྱབ་ནས་ཅིག་བརྙན་པར་ཐུང་ཐུང་ཚོ་བཟོ་དགོས་ཡ་དམིགས་ཡུལ་གཙོ་བོ་དེ་མོ་ཅིག་ཡིན། འོ་དེ་མི་ཚད་ཀྱི་ང་ད་དུང་ཐེངས་དང་པོ་དེ་ལས་དེ་དམིགས་བསལ་གྱི་གལ་ཆེན་པོ་ཞིག་ག་རེ་མཐོང་སོང་ཟེར་ན། ད་ནམ་རྒྱུན་ཚིག་ཁ་ཤས་ཤིག་ད་རྒྱ་གར་སྐད་ཡིན་ན་འདྲ་ཨིན་ཇི་སྐད་ཡིན་ན་འདྲ་དེ་ཚོ་བོད་སྐད་ཡིན་ཤག་ཤག་བརྩིས་ནས་སོ་སོ་གི་ད་ཁ་ལ་བོད་སྐད་ཡིན་ཤག་ཤག་བརྩིས་ནས་མི་རིགས་གཞན་པ་ཅིག་སྐད་རིགས་ཡིན་པ་ཧ་མ་གོ། ད་སུད་སི་ལས་ནི་ཤེས་ནི་ཧ་གོ་སོང་། དཔེ་ཆ་བཞག་ན་ཏ་རིག་ལབ་ཡ་ད་ཧབ་ཏ་ལབ་ཡ་དེ་ཚོ་ཚང་མ་རྒྱ་གར་སྐད་རེད་དོ། རེད། ང་རང་མཚོན་ན་ཅིག་དེ་བོད་སྐད་ཡིན་ཤག་ཤག་བརྩིས་ནས་སྣང་མེད་བཞག་དོ། ད་ལྟ་དངོས་གནས་བསམ་བློ་བཏང་སྟེ་ང་ཚོ་བོད་སྐད་འདུག་བ། ཚེས་གྲངས་ལབ་ཡ་ད། བདུན་ཕྲག་ལབ་ཡ་ད། ཟླ་བ་ལབ་ཡ་ད་ཆ་ཚང་ཡོད་རེད། ཡིན་ནའི་ལས་ང་ཚོས་བེད་སྤྱོད་བཏང་ཡ་མི་གཞན་པ་ཁ་ཅིག་བཏང་ཡོད་རེད། ཝིག་ལབ་ཡ་ད། ཨ་ནི་དཔེ་དེ་ཁོ་ཅིག་ཨིན་ཇི་སྐད་བེད་སྤྱོད་བཏང་ཡ་ད། ཨ་ནི་ཧིན་དི་སྐད་བེད་སྤྱོད་བཏང་ཡ་དེ་འདྲའི་མང་པོ་ཞིག་འདུག་དེ་འདྲའི་འདི་ཡོང་ཡ་ད་འདི་ཡོང་ནས་བྱས་ཨ་ནི་དེ་འདྲའི་ཅིག་གསར་བ་ཚིག་གསར་བ་དེ་འདྲ་ཡང་དངོས་གནས་གི་ དངོས་གནས་ཡག་པོ་ཅིག་ཤེས་སོང་། རེད་རེད་རེད། ད་ཁྱོད་ཕ་ཨ་རི་ལ་འགྲོ་ནས་ཁྱེད་རང་གི་འབད་བརྩོན་བྱེད་དང་། ང་ཡང་འདི་སུད་སི་ནང་ལ་སྡོད་ནས་སོ་སོའི་གང་ཐུབ་ཡ་དེ་འབད་བརྩོན་བྱེད་གི་ཡིན་ད། ཡ་ཡ། ད་དངོས་གནས་དྲང་གནས་འདི་དངོས་གནས་གི་གལ་ཆེན་པོ་ཟེར། ང་ཚོ་ངེས་པར་དུ་འདི་ད་ལྟ་འགོ་ཚུགས་དགོས་ཅིག་དེ་མ་ཚུགས་ཡིན་ན་ང་ཚོ་མི་རབས་རྗེས་མ་ལ་དེ་ལས་སྡུག་རུ་འགྲོ་བ་མ་ཤེས་དེ་མི་འདུག་བ། ད་ལྟ་དངོས་གནས་རེད། དངོས་གནས་རེད་ཡ། ཁ་ཉིན་ད།